བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་ཏེང་ཞའོ་ཕིང་ཚུད་པའི་རྒྱ་ནག་གི་འགོ་ཁྲིད་མཉམ་དུ་ཐད་ཀར་འབྲེལ་གཏུག་གནང་སྟེ། བོད་ཀྱི་གནད་དོན་ཐད་རྒྱ་ནག་གཞུང་དང་ཐེངས་མང་འབྲེལ་བ་གནང་མཁན་གྱི་གལ་ཆེའི་མི་སྣ་ཞིག་ཆགས་ཡོད་པ་དང་། བཀུར་འོས་གཅེན་པོ་བགྲེས་ཤོས་གཉིས་པ་དེ་ཡིན་ཞིང་། ཁོང་ནི་བོད་ནང་གི་བོད་པའི་ཆབ་སྲིད་དང་སྤྱི་ཚོགས་ལམ་ལུགས་ལ་འགྱུར་བ་གཏོང་རྒྱུ་དང་། བོད་ནང་རྒྱ་ནག་གི་དབང་སྒྱུར་ལ་གདོང་ལེན་ཆེད་དྲག་པོའི་རོགས་རམ་འཚོལ་སྒྲུབ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་དུ་བོད་དོན་ཞུ་གཏུག་རྒྱ་ནག་པེ་ཅིན་གཞུང་དང་ཞི་མོལ་འགོ་འཛུགས། བོད་ཀྱི་རིག་གཞུང་སྲུང་སྐྱོབ་དང་བོད་མིའི་འཐབ་རྩོད་སོགས་ཀྱི་ནང་དུས་སྐབས་མི་འདྲ་བ་སོ་སོར་འབད་བརྩོན་དང་ཐུགས་འགན་རྐང་བཞེས་གནང་མཁན་གྱི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཞིག་ཡིན་པ་རེད། བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་རྒྱ་གར་ནུབ་བེང་གཱལ་མངའ་སྡེའི་ཀ་སྦུག་ཡབ་གཞིས་གཟིམ་ཁང་དུ་ཕྱི་ལོ་2025་ཕྱི་ཟླ་2་པའི་ཚེས་8་ཉིན་རྒྱ་གར་གྱི་ཕྱི་དྲོའི་ཕྱག་ཚོད་5་དང་སྐར་མ་40་ཙམ་གྱི་ཐོག་དགོངས་པ་རྫོགས་ཤིང་། ཁོང་ནི་ཕྱི་ལོ་1928་ལོར་བོད་མདོ་སྨད་སྟག་འཚེར་ཡུལ་དུ་འཁྲུངས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱལ་དབང་སྐུ་ཕྲེང་13་པའི་སྐུ་ཡི་ཡང་སྲིད་དུ་ངོས་འཛིན་ཞུས་པའི་རྗེས། ཡབ་གཞིས་སྐུ་འཁོར་རྣམ་པ་ལྷ་སར་ཕེབས་པ་དང་། བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ཏུ་སློབ་སྦྱོང་ཆེད་ཕེབས་ཡོད་པ་རེད། རྒྱ་ནག་དམར་པོའི་གཞུང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ཤར་ཕྱོགས་ནས་དཔུང་འཇུག་བྱེད་འགོ་བཙུགས་པའི་རྗེས། རྒྱ་ལོ་དོན་གྲུབ་མཆོག་བོད་དུ་ཕྱིར་ཕེབས་མ་ཐུབ་པར་རྒྱ་གར་དུ་ཕེབས་དགོས་ཆགས་ཡོད་པ་རེད། རྒྱ་གར་དུ་བཞུགས་སྐབས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་དང་ཐོག་མར་འབྲེལ་བ་བྱུང་ཞིང་། དེ་རྗེས་ལོ་རབས་50འི་འགོ་སྟོད་དུ་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་བོད་མི་འཐབ་རྒོལ་བ་ཁག་ཅིག་ཨ་རིའི་ནང་གསང་བའི་ཐོག་འོར་འདྲེན་གྱིས་སྦྱོང་བརྡར་སྤྲད་ཅིང་། མང་པོ་ཞིག་སྦྱོང་བརྡར་བྱས་པའི་རྗེས་བོད་དུ་གནམ་གཡུག་བཏང་བའི་ལོ་རྒྱུས་དེ་དག་བྱུང་ཡོད་པ་རེད། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བྲོས་བྱོལ་དུ་མ་ཕེབས་གོང་། བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་རྒྱ་གར་གཞུང་དབར་འབྲེལ་བ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་འཁོད་པའི་སྐབས། རྒྱ་གར་གྱི་སྲིད་བློན་ནེ་རུ་གཙོས་རྒྱ་གར་དབུས་གཞུང་གི་དཔོན་རིགས་རྣམས་དང་འབྲེལ་བ་ཞུ་རྒྱུའི་ཐུགས་འགན་གཙོ་བོ་བཞེས་ཡོད་པ་རེད། དེ་བཞིན་ལོ་རབས་50འི་མཇུག་དང་60འི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བོད་དོན་ཞུ་གཏུག་གནང་རྒྱུའི་ཕྱག་ལས་ཤུགས་ཆེ་གནང་ཞིང་། ཨ་མི་རི་ཀའི་གཞུང་གིས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་ལ། ཕྱི་ལོ་1959་དང་61། 65་སོ་སོར་བོད་མིར་རང་ཐག་རང་གཅོད་དང་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་གནད་དོན་འཁོད་པའི་བོད་དོན་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་དུ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་ཁག་གསུམ་བཞག་ཐུབ་པ་བྱུང་ཡོད་པ་རེད། ལོ་རབས་70འི་ནང་འཛམ་གླིང་གྲང་དམག་སྐབས་ཀྱི་ཆབ་སྲིད་འཕོ་འགྱུར་གྱི་རྐྱེན་པས་ཨ་མི་རི་ཀ་དང་མའོའི་རྒྱ་ནག་དབར་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་བཙུགས་ཤིང་། ཕྱི་ལོ་1972་ལོར་ཨ་མི་རི་ཀའི་སྲིད་འཛིན་ནིག་སོན་རྒྱ་ནག་ཏུ་ཕེབས་པའི་རྗེས། ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་བོད་མིར་དྲག་པོའི་སྦྱོང་བརྡར་དང་རོགས་རམ་བྱས་པའི་གནས་བབ་ལ་འགྱུར་བ་ཧ་ཅང་ཆེན་པོ་ཞིག་ཕྱིན་སྟབས། མཐར་ཕྱི་ལོ་1974་ལོར་རོགས་རམ་དེ་ཡོངས་སུ་མཚམས་འཇོག་བྱས་པ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་ཕྱི་ལོ་2024་ཕྱི་ཟླ་11་ནང་དགོངས་པ་མ་རྫོགས་པའི་ཟླ་བ་གསུམ་ཙམ་གྱི་གོང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རི་དང་དེ་མིན་ཡུལ་གྲུ་ཁག་གིས་བོད་མིའི་ཐོག་བྱེད་ཕྱོགས་ཐད་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ལ་ཐུགས་ཕམ་ཧ་ཅང་ཆེན་པོ་བྱུང་འདུག་ལ། བོད་མིའི་སྤྱི་ཚོགས་ཁྲོད་ཁོང་ལ་ལབ་གླེང་མི་ཆུང་བ་ཞིག་ཀྱང་བཟོས་ཡོད་པ་རེད། བོད་ལུང་པ་ལ་རོགས་རམ་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ་མ་གཏོགས་དངོས་གནས་དྲང་གནས་ཀྱི་མིང་ཙམ་ཅིག་གི་ག་ཚོད་རེད་པས། ད་དཔལ་འབྱོར་གྱི་ཐོག་ལ་དངུལ་གྱི་ཐོག་ལ་རོགས་རམ་དེ་བྱས་ཡོད་རེད་མ་གཏོགས་གཞན་དག་གོ་ལག་ཐོག་ལ་ཆ་ཚང་པོ་བྱས་ཡོད་མ་རེད། ཕྱི་ལོ་1976་ལོར་མའོ་ཙེ་ཏུང་འདས་གྲོངས་ཕྱིན་པའི་རྗེས་རྒྱ་ནག་ནང་དུ་འགོ་ཁྲིད་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཞིང་། ཏེང་ཞའོ་ཕིང་གིས་ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་བརྒྱུད་བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་འབྲེལ་བ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འཁྲོལ་འོག་ཕྱི་ལོ་1979་ལོར་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཆེད་ཕེབས་ཀྱིས་ཏེང་ཞའོ་ཕིང་དང་མཇལ་འཕྲད་ཐོག་མ་དེ་གནང་ཡོད་པ་རེད། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་དབར་མི་ངོ་མི་ཐུག་གི་འབྲེལ་བ་ཐོག་མ་དེ་ཆགས་ཡོད་པ་རེད། དེ་རྗེས་བོད་ནང་དུ་སྲིད་བྱུས་ལྷུག་གཏོང་གི་དུས་ཚོད་དེ་ཡང་བྱུང་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བོད་དུ་ཐེངས་འགའ་ཤས་ཕེབས་ཐུབ་པ་བྱུང་བ་མ་ཟད། བོད་མིའི་གཞིས་བྱེས་ཕན་ཚུན་གཉེན་འཕྲད་དུ་འགྲོ་རྒྱུ་སོགས་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་དག་བྱུང་ཡོད་པ་རེད། ཕྱི་ལོ་1991་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་བཟོ་བཅོས་ཤུགས་ཆེ་གནང་བའི་རྗེས། བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་མཛད་ཁུར་བཞེས་པ་དང་། དེ་རྗེས་1993་ནས་96་བར་བདེ་སྲུང་བཀའ་བློན་གྱི་མཛད་ཁུར་བཞེས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་བཀྲ་ཤིས་ལྷུན་པོར་བཀུར་འོས་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ཉིན་གྲངས་གཅིག་གི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་བཀྲ་ཤིས་ལྷུན་པོར་དབུ་བཞུགས་མཛད་དེ། རྗེས་དྲན་མཆོད་འབུལ་གྱི་སྨོན་ལམ་ཚོགས་ཡོད་པ་ལྟར། སྐབས་དེར་བཀུར་འོས་གཅེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་བོད་དོན་ཆེད་ཞབས་འདེགས་གནང་ཡོད་པ་དང་། ལྷག་བསམ་རྣམ་དག་གནང་ཡོད་ཅེས་བཀའ་སློབ་གནང་ཡོད་པ་རེད། ངས་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་དང་། ཞེ་དྲག་བྱས་ཡག་པོ་བྱས་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨེ་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་ཞེས། ཨ་ནི་ངའི་གཅེན་པོ་ རྒྱ་ལོ་དོན་གྲུབ། ཨ་ནི། ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་འདི་རྒྱག་གི་ཡོད་རེད། འདོད་པ་འདི་ཡོད་རེད། ངས་ངོས་ནས་སྨོན་ལམ་འདི་རྒྱག་གི་ཡོད། དེ་ལྟར་ཡིན་ནའི་ད་གལ་ཆེ་ཤོས་རྣམ་པ་ཚོ་ཚང་མ་དཔེ་ག་རེ་ཟེར་རུག་རུག་བྱས་ནས་ཚང་མ་འཆམ་པོ་བོད་རིགས་ཚང་མ་འཆམ་པོ་མཐུན་པོ་འདི་གནང་ནས། བོད་ལུང་པ་གི་བོད་ཀྱི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་སྐད་ཡིག་བོད་ཀྱི་གནས་ཚུལ་གསལ་པོ་ཡག་པོ་ཅིག་བོད་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས་དང་འཛམ་བུ་གླིང་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་ན་ད་རྣམ་པ་ཚོ་མཉམ་དུ་དཔེ་རུག་རུག་བྱས་ཚང་མ་དངོས་གནས་དྲང་གནས་ཀྱི་བོད་ལུང་པ་ཟེར་མཁན་འདི་སྔོན་མ་ག་འདྲས་རེད། ལོ་རྒྱུས་ཐོག་ལ་ག་འདྲས་རེད། ཆོས་ཐོག་ལ་ག་འདྲས་རེད། ད་ལྟ་དེ་རིང་སང་ད་ནི་འགྱུར་བ་ཞེ་པོ་བྱུང་བསྡད་པ་རེད། ག་རེ་རེད་ཟེར་ན་དཔེར་ན་དགོན་པ་ཁག་ག་རེ་ཟེར་བའི་གཞུང་གི་གནས་ཚུལ་རིག་གཞུང་། བོད་ཀྱི་ལོ་རྒྱུས། བོད་ཀྱི་ཆོས་ལུགས། བོད་ཀྱི་འདི་ཚོ་གང་ག་ཡག་པོ་ཅིག་ཡར་ལངས་ཐུབ་ཡག་མཁྱེན་ཐུབ་ཡག་ད་དེ་དག་འཛམ་བུ་གླིང་ལ་དཔེ་དཔེར་ན་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་པད་མ་ལགས་དང་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།